དྲ་བརྙན་གླེང་མོལ་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་རྒྱ་གར་རྒྱལ་ས་ལྡི་ལིའི་ལམ་ཟུར་ལ་མོག་མོག་གི་ཚོང་ལས་གཉེར་མཁན་སྒྲོལ་མ་ལགས་ཡིན། ད་སྒྲོལ་མ་ལགས་ཀྱིས་ལོ་རབས་90་པའི་འགོ་སྟོད་ལ་རྒྱལ་ས་ལྡི་ལིའི་ལམ་ཟུར་ལ་མོག་མོག་གི་ཚོང་ལས་དེ་ཐོག་མ་འགོ་བཙུགས་ཡོད་པ་ལ་བརྟེན་ནས། ཁོང་ནི་རྒྱལ་ས་ལྡི་ལིའི་ལམ་ཟུར་ལ་མོག་མོག་བཙོང་མཁན་རྙིང་ཤོས་དང་ཉམས་མྱོང་ཆེ་ཤོས་ཤིག་ཆགས་ཡོད་རེད། ཐོག་མ་རྒྱལ་ས་ལྡི་ལི་གསར་པའི་ཅིག་ས་གནས་གཅིག་ནས་མོག་མོག་བཙོང་ཡས་འགོ་བཙུགས་ནས། ད་ད་ལྟའི་ཆ་ལ་རྒྱལ་ས་ལྡི་ལི་གསར་པའི་ས་གནས་མ་འདྲ་བ་ཁ་ཤས་ཅིག་ནང་ལ་མོག་མོག་གི་ཚོང་ལས་དེ་གནང་བཞིན་པ་རེད། ད་རིང་ང་ཚོས་ཁོང་གི་ཚོང་ལས་ཀྱི་སྐོར་དང་ལས་ཀའི་ཉམས་མྱོང་ཐད་ལ་གླེང་མོལ་ཞུ་གི་ཡིན། སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྒྲོལ་མ་ལགས། ཁྱོད་རང་གིས་མོག་མོག་གི་ཚོང་ལས་གཉེར་བཞིན་པ་འདི་གི་མིང་ལ་སྒྲོལ་མ་ཨན་ཊི་མོག་མོག་ཟེར་གྱི་འདུག་མིང་དེ་ག་ཅིན་བཏགས་ཡིན་པས། མིང་དེ་ང་རང་གིས་བཏགས་རྒྱུ་མ་རེད་ལ། ད་དེ་དངོས་གནས་ཁོ་རང་ང་རང་གི་ཀ་སི་ཊ་མར་མང་པོ་ཡོད་རེད་བ། རྒྱ་གར་གྱི། ཁོ་རང་ཚོ་གིས་ཨན་ཊི་ཨན་ཊི་ལབ་ནས། ད་ཨན་ཊི་མོག་མོག་ཡོད་རེད། ལཱཇ་པཏ་ན་གར་ལ་ཨན་ཊི་མོག་མོག་ཡོད་རེད་ལབ། ཁོ་རང་ཚོ་གིས་བཏགས་རྒྱུ་རེད། ཚང་མ་ཡོང་དུས་ཨན་ཊི་དང་ཨན་ཊི་ལབ་ཀྱི་འདུག་བ། དེ་ཁོ་རང་ཚོ་གིས་བཏགས་རྒྱུ་རེད། ལགས་སོ། ད་སྒྲོལ་མ་ལགས་ཀྱིས་འདི་གསུངས་སོང་། ཁྱོད་རང་ཚོ་མོག་མོག་ཟ་ག་ཡོང་མཁན་དང་ཉོ་མཁན་ཚོ་གིས་མིང་དེ་བཏགས་རེད་གསུངས་སོང་། ཡང་ཉེ་ཆར་རྒྱ་གར་གྱི་གསར་ཤོག་ཅིག་ནང་ལ། དེ་སྔ་ཡིན་ན་ཁྱོད་རང་ཚོ་གི་མོག་མོག་བཙོང་ས་དེ་གི་མིང་ལ་ཨན་ཊི་མོག་མོག་ཟེར་གྱི་ཡོད་རེད་ལབ་ནས་འཁོད་ཤག་ཨན་ཊི་མོག་མོག་ནས་སྒྲོལ་མ་ཨན་ཊི་མོག་མོག་ལ་ག་རེ་བྱས་ནས་བསྒྱུར་རེད་པས། མིང་བསྒྱུར་ག་རེ་བྱས་ནས་བྱས་ཡིན་ན། ངས་ཀྱི་ད་རང་གི་ལབ་ཡིན་ར། དེ་གི་ང་རྒྱ་གར་ཚང་མས་ཀྱི་ཨན་ཊི་མོག་མོག་ཟེར་དེ་ལབ་དུས་ད་ང་རང་བསམ་བློ་འཁོར་བ། གི་མིང་གཅིག་མེད་ན་ནི་ཡོང་གི་མི་འདུག་རྒྱ་གར་ཚང་མས་ཀྱི་མིང་མེད་ན་ཨ་ནི་ག་འདྲས་ཡོང་གི་རེད། ཁྱེད་རང་ཚོ་མིང་གཅིག་བྲིས་ནས་བཞག་ཨ་ནི་མི་སུ་ཡིན་ནའི་ཡོང་གི་རེད་ལབ་གི་འདུག་ཨ་ནི་མིང་ཁྱེད་རང་མིང་ག་རེ་ཡིན་པས་ཟེར་ནས་ང་སྒྲོལ་མ་ཡིན་ལབ། ཡག་ཤོས་རེད། སྒྲོལ་མ་ཨན་ཊི་མོག་མོག་བཞག་ན་ཡག་ཤོས་རེད་ལབ་སོང་། ལགས་ལགས། མང་ཆེ་ཀ་སི་ཊམ་བཟོས་རྒྱུ་རེད། ང་རང་ཚོ་ད་ཨིན་ཌི་ཡ་གའི་བསམ་བློ་གཏོང་མ་གཏོང་། ད་ལྟའི་ཆ་ལ་རྒྱལ་ས་ལྡི་ལི་གསར་པའི་ས་གནས་མ་འདྲ་བ་ག་བ་ག་བ་ལ་མོག་མོག་བཙོང་གི་ཡོད་ན། ད་དེ་གཅིག་ང་ཇན་པད་ལ་ཡོད། ལཱཇ་པད་ན་གར་རང་ཅག་ལ་ཡོད། ཨ་ནི་གཅིག་ཨ་མར་ཀོ་ལོ་ནི། ཨོ་གཅིག་གེ་ཏྲེག་ལ། ངའི་ཨ་ཅག་ཕ་གི་ལ་བཙོང་གི་ཡོད། ལགས་ལགས། ད་རྒྱལ་ས་ལྡི་ལི་གསར་པའི་ས་གནས་མ་འདྲ་བ་གསུམ་བཞི་ལ་མོག་མོག་བཙོང་གི་ཡོད་ས་རེད། ད་ཁྱོད་རང་ཚོས་མོག་མོག་ད་ཅིག་མོག་མོག་ལ་རིགས་མ་འདྲ་བ་མང་པོ་ཡོད་དུས། མོག་མོག་རིགས་དང་སྣ་ཁ་མ་འདྲ་བ་ག་རེ་ག་རེ་བཙོང་གི་ཡོད་རེད། ད་མོག་མོག་ད་དེ་མཉམ་དེ་ལ་ང་ཚོ་ཅི་ཀེན་མོག་མོག་བྱས། ཨ་ནི་ཚལ་མོག་མོག་བྱས། ཨ་ནི་པ་ནིར་མོག་མོག་ལགས་ལགས་སོ། ཤ་གི་མོག་མོག་དང་ཚལ་མོག་མོག་དང་ཆུ་རའི་མོག་མོག་བཙོང་གི་ཡོད་ས་རེད། སྒྲོལ་མ་ལགས། ད་ཅིག་མོག་མོག་གི་ད་གོང་ལ་འདི་གསུངས་སོང་། རྒྱལ་ས་ལྡི་ལི་གསར་པའི་ས་གནས་མ་འདྲ་བ་གསུམ་བཞི་ཅིག་གི་ནང་ལ། གསུམ་བཞི་ཅིག་གི་ལམ་ཟུར་ལ་མོག་མོག་བཙོང་གི་ཡོད་གསུངས་སོང་། ད་འདི་འདྲ་བྱེད་དུས་ཅིག་ལས་ཀ་བྱེད་མཁན་མི་ག་ལ་གང་འཚམ་མང་པོ་ཅིག་དགོས་ཀྱི་ཡོད་ཀྱི་རེད། ཁྱོད་རང་ཚོ་ཅིག་མོག་མོག་གི་ཚོང་ལས་དེ་ལ་རོགས་པ་བྱེད་མཁན་ལས་ཀ་བྱེད་མཁན་མི་མང་ལོས་ཡོད་པས་ད་ལྟའི་ཆ་ལ། ལས་ཀ་བྱེད་མཁན་ང་རང་ཚོ་མ་བསྡོམས་ནས་མོག་མོག་བཟོ་མཁན་གཅིག་པོ་ཕྲུ་གུ་20་ཙམ་ཡོད་ལགས། ལགས་ལགས་སོ། སྒྲོལ་མ་ལགས། ཁྱོད་རང་ཚོས་ད་ལྡི་ལི་གི་ལམ་ཟུར་ལ་མོག་མོག་གི་ཚོང་ལས་དེ་ཐོག་མ་ག་དུས་འགོ་བཙུགས་རེད་པས། དེ་92་ལ་འགོ་བཙུགས་ཡིན་ལགས། 92་ལ་འགོ་བཙུགས་ཡིན་མོག་མོག་བཙོང་ཡས་དེ། ལགས་སོ་ལགས་སོ། ད་92་ཟེར་དུས་ད་ལྟ་བར་དུ་བརྩིས་པ་ཡིན་ན་ལོ་20་ཡས་མས་ཅིག་འགྲོ་གི་འདུག་ཐོག་མར་ཁྱོད་རང་ཚོ་གི་མོག་མོག་གི་ཚོང་ལས་དེ་འགོ་བཙུགས་པའི་སྐབས་ལ་རྒྱལ་ས་ལྡི་ལི་གི་ལམ་ཟུར་ལ་མོག་མོག་བཙོང་མཁན་བོད་པ་གཞན་པ་ཡོད་རེད་པས། བོད་པ་གཞན་པ་ཡོད་མ་རེད། དེ་མོག་མོག་བཙོང་མཁན་ང་རང་གཅིག་པོ་ཡིན། ཨ་འདྲས་བོད་པ་ཅིག་ཡོད་མ་རེད་ལགས། ད་ཡ་ནི་ཡ་མ་ཇུ་ཊི་ལ་དེ་བ་ལ་ད་མོག་མོག་ཡོད་རེད། དེ་བ་ལ་ང་རང་ཚོ་ལཱཇ་པད་ན་གར་ཕྱོགས་ལ་ད་མོག་མོག་བཙོང་མཁན་སུ་གང་ཡོད་མ་རེད། ལྡི་ལི་གི་ལམ་ཟུར་ལ་མོག་མོག་བཙོང་མཁན་ཅིག་དང་པོ་ཐེངས་ཅིག་ཐོག་མ་དེ་ཚོ་ཁྱོད་རང་ཚོ་ཆགས་ཀྱི་ཡོད་པ་སོང་ཙང་། ཐོག་མ་མོག་མོག་བཙོང་བའི་སྐབས་ལ་རྒྱ་གར་ས་གནས་མི་མང་ཚོས་ཅིག་རྣམ་འགྱུར་འདྲ་ཅིག་ག་རེ་སྟོན་གྱི་འདུག་ག་རེ་སྟོན་གྱི་འདུག་པས། ཁོང་ཚོས་ཅིག་མོག་མོག་གི་བྲོ་བ་ལྟ་བའི་སྐབས་ལ་ག་རེ་ར་ཅིག་གསུང་གི་འདུག་པས། ཨོ། དང་པོ་དེ་བ་ལ་ད་ཁོང་ཚོས་ཀྱི་འདི་ལབ་འདུག་མོག་མོག་ཚོས་མི་འདུག་འདི་ཁ་ལག་ག་རེའི་ཁ་ལག་རེད། འདི་མོག་མོག་འདི་ཚོས་སྐྱོ་ག་རེ་ད་སི་ཊིམ་རེད་བ། ཁོང་ཚོས་ཀྱི་ཀའོ་འདྲ་ཅིག་ཁྱེར་ན་ཁོང་ཚོས་མ་ཚོས་སྐྱོ་འདྲ་ཅིག་མཐོང་གི་ཡོད་ས་རེད་ལ། དེ་དུས་ག་ནས་རྒྱ་གར་ཟ་མཁན་དཔེ་དཀོན་པོ་འདུག་ཟ་གི་ཁོ་རང་མི་འདུག་དེ་ནས་ཨ་ནི་ལོ་ད་འདི་བཙོང་ནས་ལོ་20་ཙམ་འགྲོ་རེད། ད་ཡིན་ད་འདི་མོག་མོག་འདི་ད་སྐད་གྲགས་ཚ་བོ་འདི་ལོ་ད་10་འགྲོ་ས་འདི་སྐད་གྲགས་ཚ་བོ་ཆགས་ནས་ལོ་10་ད་ང་རང་ཚོ་དཀའ་ལས་རྒྱག་ཡིན་ལ། ལགས་ལགས་སོ། འདི་ག་རྒྱ་གར་རྒྱག་བྱེད་མི་འདུག་ར། ད་ལོ་10་ད་བཞུགས་ནས་ཨ་ནི་རྒྱ་གར་ད་ཡིན་ད་ལོ་20་འགྲོ་གོ་ར། 10་སྔོན་ལ་ཨ་ནི་དེ་སྐད་གྲགས་འདྲ་བོ་ཆགས་སོང་། ཨ་ནི་དེ་ནས་མོག་མོག་བཙོང་མཁན་ ས་ཆ་ག་བ་ག་ས་ལ་མོག་མོག་བཙོང་གི་འདུག་ཨ། ཁོང་ཚོས་ཀྱི་ཕེག་ཊི་རི་འདྲ་བོ་བཙུགས། ཨ་ནི་མོག་མོག་ཧོལ་སེལ་ལ་ཡར་བཙོང་གི་འདུག་ཨ་ཁོང་ཚོས་ཀྱི། སྤྱི་བཏང་ད་ཅིག་ཚོང་ལ་རིགས་མ་འདྲ་བ་མང་པོ་ཅིག་ཡོད་རེད། ཁྱོད་རང་ཚོས་ཐོག་མ་མོག་མོག་བཙོང་ཡས་ཀྱི་བསམ་བློ་དེ་ག་འདྲ་ཅིག་ནས་འཁོར་སོང་། ཅིག་སྐབས་དེ་དུས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཅིག་གསུངས་དང་། ད་དེ་དུས་ག་ནས་ད་དངོས་གནས་དེ་དུས་ག་ནས་ད་ལས་ཀ་བྱེད་བསྡད་ཡོད་རེད་བ། དེ་དུས་ག་ནས་ད་ཚོང་རྒྱག་དགོས་དང་མོག་མོག་བཙོང་ག་ཡིན་ཏེ་དང་པོ་ད་དྲན་མ་སོང་། ཨ་ནི་ཚོང་རྒྱག་ཡ་ལ་ནི་སོ་སོ་པེ་ཤག་དགོས་རེད་བ་ཡག་པོ། ཨ་ནི་པེ་ཤག་ནི་ཡོད་མ་རེད། ཨ་ནི་མོག་མོག་བཙོང་ཡ་ལ་ད་ག་ལ་དགོས། དེ་དུས་ག་ནས་ཤ་ཏིས་ཅིག་ཉོས། ཨ་ནི་མེ་ད་ཏིས་ཅིག་ཉོས། སབ་ཇི་ཏིས་ཅིག་ཉོས། ཨ་ནི་འདི་ཉོས་ནས་ཨ་ནི་འདི་གས་བཟོས། སོ་སོ་གཅིག་པོ་བཟོས། ང་དང་ཨ་ཅག་གཉིས་བཟོས། ཨ་ནི་དེ་ནས་མར་ཀེཊ་ལ་ཁྱེར་ནས་འགྲོ་གི་ཡོད་པ། ཁྱེར་ནས་འགྲོ་དུས་ག་ནས་སྒོར་མོ་100་ཙམ་ཅིག་གི་ཚོང་རྒྱག་དུས་ག་ནས་ཨ་ནི་དགོང་དག་ལ་ད་ཁོང་ཚོས་རྒྱ་གར་གྱི་ཕར་ཚུར་ཉོས་ནས་སྒོར་མོ་200་ཙམ་རག་གི་འདུག་ལ། ཨ་ནི་དེ་ནས་ང་རང་ཨིན་ཊ་རེ་སི་ཊི་འདྲ་བོ་ཞིག་སླེབས་སོང་། ད་འདི་ཚོང་བརྒྱབ་ན་ཡག་པོ་འདུག་ད་འདི་ཚོང་བརྒྱབ་ན་ཨོ་ཡོང་ས་རེད་བསམ་ནས་ཨ་ནི་དེ་ནས་ང་རང་སི་ཊར་ཊི་བྱས་ཡིན། ལགས་སེ། ལགས་སེ། སྒྲོལ་མ་ལགས། ད་ཁྱོད་རང་ཚོས་མོག་མོག་གི་ད་ཅིག་དྲི་བ་དེ་འདི་འདྲ་བྱས་ནས་བསྐུར་ན་ཡག་ས་རེད། ཉེ་ཆར་ཉི་མ་ཁ་ཤས་ཀྱི་གོང་ལ་དྲ་རྒྱ་ལྟ་ཀློག་བྱེད་པའི་སྐབས་ལ་འདི་འདྲ་ཅིག་མཐོང་སོང་། རྒྱལ་ས་ལྡི་ལི་གསར་པའི་སྐོར་ལ་ཅིག་གནས་ཚུལ་འཚོལ་ཞིབ་བྱེད་སའི་དྲ་ལམ་ཅིག་འདུག་འདི་མིང་ལ་སོ་ལྡི་ལི་ཟེར་གྱི་འདུག་འདི་ནང་ལ་ཡིན་པ་ཡིན་ན་ད་ལྡི་ལི་ནང་གི་ཅིག་ཟ་ཁང་མགྲོན་ཁང་ཚོང་ཁང་ལྟད་མོ་ལྟ་ས་སོགས་པའི་ཅིག་ཉོ་ཆ་རྒྱག་ས་སོགས་པའི་ཅིག་མང་པོ་ཅིག་ལྟ་ཀློག་བྱེད་ཀྱི་མཐུན་རྐྱེན་འདུག་དྲ་རྒྱ་འདིའི་ནང་ལ་འདི་འདྲ་ཅིག་འདུག་ལྡི་ལི་ནང་ལ་མོག་མོག་ཟ་ས་སྐད་གྲགས་ཆེ་ཤོས་བདུན་གྱི་མིང་བཏོན་ཤག་འདི་ནང་ནས་དང་པོ་དེ་སྒྲོལ་མ་ཨན་ཊི་མོག་མོག་ཁྱོད་རང་ཚོས་ཅིག་ད་མོག་མོག་གི་ཚོང་ལས་དེ་གི་མིང་བཏོན་ཡོད་རེད། དེ་ག་ནང་བཞིན་ད་ཅིག་རྒྱ་གར་ནང་གི་གསར་ཤོག་དང་དུས་དེབ་མ་འདྲ་བ་མང་པོ་ཅིག་གི་ནང་ལ་ཁྱོད་རང་ཚོས་མོག་མོག་གི་ཚོང་ལས་དེའི་སྐོར་ལ་གནས་ཚུལ་བཏོན་ཤག་ཅིག་རྒྱ་གར་གསར་འགོད་པ་ཚོས་ཁྱོད་རང་ཚོའི་མོག་མོག་ལ་ཅིག་དམིགས་བསལ་དོ་སྣང་ཆེན་པོ་ག་རེ་བྱེད་ཀྱི་རེད་བསམ་གྱི་འདུག་ད་དེ་ཨེ་འདྲས་རེད་ཤག་ད་ཁོང་ཚོས་ཀྱིས་ད་ཡིན་ཡ་ད་ང་ཚོའི་མོག་མོག་དེ་ཁོ་རང་ཚོ་དགའ་བོ་བྱེད་ཀྱི་འདུག་གཅིག་ནས་ང་ཚོས་ཀྱི་མོག་མོག་དེ་ག་ལ་འོ་ད་མེན་ཅཊ་ནི་དེ་རེད་དོ། སི་པན་དེ། སི་པན་དེ་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་གཅིག་མོག་མོག་བཟོ་དུས་ག་ནས་གལ་ཏེ་ད་ཁ་ཤས་པགས་པ་མཐུག་པོ་བྱས། ང་ཚོས་ག་ཅིག་པགས་པ་སྲབ་སྲབ་བྱས་ནས་ཨ་ནི་ཅཊ་ནི་དེ་དཔེ་དགའ་བོ་བྱེད་ཀྱི་འདུག་ད་རྒྱ་གར་གྱི། རེད། རྒྱ་གར་གྱི་ཅཊ་ནི་དེ་བྱས། ཅཊ་ནི་དེ་ད་དངོས་གནས་ཁོ་རང་བོ་ཊར་རྒྱག་ནས་ཕར་ཨབ་གྷ་ནི་སི་ཐན་ལ་འཁྱེར་འགྲོ་གི་རེད། ཨོར་མོག་མོག་དེ་འདྲ་ཁ་སང་ཁེ་ཉིན་ཀ་མོག་མོག་བང་ལ་དེཤ་ལ་འཁྱེར་སོང་། ཨ་ནི་ཁ་སང་ཡང་ད་མི་གཅིག་ཡོད། ཡང་ང་ཚོ་མར་ཀེཊ་རང་གི་མི་རེད། ཁོས་གི་ལོན་ཌོན་ལ་ཡང་མོག་མོག་པེག་བྱས་ནས་འཁྱེར་འགྲོ་སོང་། ཨ་ནི་ཀེ་ནེ་ཌ་ལ་ཡང་ཁ་སང་མི་གཉིས་སླེབས་སོང་། ཀེ་ནེ་ཌ་ནས་ཚུར་སླེབས་ནས་ང་ལ་མོག་མོག་བཟོ་སྟངས་དེ་བསླབ་ད་ལབ་ནས་ཚུར་སླེབས་སོང་། ང་ལ་སྐད་ཆ་དྲིས་སོང་། ང་རང་གིས་ཕར་རེ་སི་པི་ཏིས་ཅིག་བསླབ་ཡིན། ཨེ་འདྲ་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 བྱེད་ལབ་ཡིན། ད་བཟོས་ཤེས་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། ཁྱོད་རང་ཚོ་ངོ་ཤེས་མཁན་ཁ་ཤས་ཅིག་གིས་འདི་གསུང་གི་འདུག་མི་འགའ་ཤས་རྒྱ་གར་བ་ད་ཅིག་ཁ་ཤས་ལྡི་ལི་གི་གནམ་ཐང་ལ་འབྱོར་མ་ཐག་ཅིག་སོ་སོའི་ནང་ལ་ཡང་མ་འགྲོ་ནས་ཁྱོད་རང་ཚོ་མོག་མོག་ཟ་ག་དང་ཉོ་ག་ཡོང་མཁན་འདི་འདྲ་མང་པོ་ཡོད་རེད་གསུང་གི་འདུག་འདི་དངོས་གནས་རེད་པས། རེད་རེད། འོ་ད་འདི་ཁོ་ཚོ་གནམ་ཐང་ནས་ཁ་ཐུག་ཚུར་ཡོང་མཁན་དཔེ་མང་པོ་འདུག་ར། དེ་ཚོ་གི་ད་ཁ་ཤས་སྦེང་ལོར་ལ་འགྲོ་མཁན་ཡིན་ན་དང་པོ་མོག་མོག་ཁྱེར་མོག་མོག་ཟ། ཨ་ནི་མོག་མོག་ཁྱེར་ཕྱིན་འགྲོ་གི་རེད། ཡང་ཁོང་ཚོས་མ་ནི་ཡ་ད་སྦེང་ལོར་ནས་ཡོང་གི་ཡོད་ནའི་བོམ་བྷེ་ནས་ཡོང་གི་ཡོད་ནའི་ཕྱི་རྒྱལ་ཁག་ག་ནས་ད་ཉིན་གུང་འདྲ་བོ་ཅིག་ཁེངས་ཀྱི་ཡོད་ན་ཁོང་ཚོ་གི་ཅ་ལག་ཚང་མ་ཁྱེར་ནས་ཡོང་། དང་པོ་མོག་མོག་ཟ། ཨ་ནི་ང་ཚོ་ནང་ལ་ལོག་འགྲོ་གི་ལབ་ཀྱི་རེད་ཁོང་ཚོས། ད་ལྟ་དེ་སྒྲོལ་མ་ལགས་ཀྱིས་དེ་གསུངས་ཡིན་པ་ཅིག་མི་མང་པོ་ཅིག་གིས་ཁྱོད་རང་ཚོ་རྩ་ནས་མོག་མོག་དང་ཨ་ནི་ཅིག་སི་པན་མ་འདུར་དེ་ཉོས་ནས་ཅིག་རྒྱ་གར་གྱི་གྲོང་ཁྱེར་ཙམ་མ་རེད། ཕྱིའི་རྒྱལ་ཁབ་ཁག་ལ་ཡང་ཅིག་མང་པོ་འཁྱེར་འགྲོ་གི་རེད་གསུང་གི་འདུག་ཅིག་ཕྱི་རྒྱལ་ཁབ་ཁག་ལ་ཅིག་མ་འདུར་ད་འཁྱེར་ལས་སླ་བོ་ཡོད་ཀྱི་རེད་དེ། མོག་མོག་ག་འདྲ་བྱས་ནས་འཁྱེར་ཐུབ་ཀྱི་ཡོད་ན། ཅིག་ད་གནམ་གྲུ་ནང་ལ་སྤྱིར་བཏང་གི་ད་དུས་ཚོད་རིང་པོ་འགོར་གྱི་མ་རེད། གནམ་གྲུ་ནང་ལ་འགྲོ་གི་ཡོད་པ་ཡིན་ན། ད་ཡིན་ནའི་ཁོ་ཚོ་ཉོ་མཁན་མང་ཆེ་གིས་ཕོན་ཆེ་ལོས་ཉོ་གི་འདུག་པས། ཨ་ནི་ཅིག་ཉོ་མཁན་མང་ལོས་ཡོང་གི་འདུག་པས། རྒྱལ་ཁབ་གཞན་པ་ལ་འཁྱེར་འགྲོ་མཁན། ད་ཁོ་ཚོས་ཀྱི་རྒྱལ་ཁབ་གཞན་པ་ལ་འཁྱེར་འགྲོ་ཡ་དེ་ད་པི་ལེཊ་20 20 30 ཨེ་འདྲས་ཁོ་རང་འཁྱེར་འགྲོ་གི་སྡེབ་སྡེབ་ལ། ག་ཡིན་ཟེར་ན་ཁོ་རང་ཚོ་ཕེ་མི་ལི་ཁོ་རང་ཕ་གིར་འདུག་བ། རེད། ཕེ་མི་ལི་གི་ཡོད་ཞུ་གི་ལ་ཁོ་ཚོས་ཀྱི་ད་མོག་མོག་དེ་པི་ལེཊ་20 30 འཁྱེར། ཨ་ནི་ཅཊ་ནི་དེ་ཕར་བོ་ཊལ་ནང་ལ་བླུགས། ཨ་ནི་ཁོ་ཚོ་འགྱིག་ཤོག་ནང་ལ་ཡག་པོ་བསྡམས། ཨ་ནི་འཁྱེར་ནས་འགྲོ་གི་འདུག་ཁོ་ཚོས་ད་ཕ་གི་ལ་ཁོ་ཚོ་ལ་ངེད་ཀྱི་ཚ་བོ་བཟོས་སྟངས་དེ་ཨེ་འདྲས་ཨེ་འདྲས་བྱེད་ལབ་ནས་ཕར་བསླབ་བཞག་གི་ཡོད་རེད་བ། ལགས་སོ། ཁོ་རང་ཚོ་དེ་དགའ་བོ་བྱེད་ཀྱི་ཡོད་ས་རེད། ད་མི་མང་པོ་འཁྱེར་འགྲོ་གི་འདུག་དེ་ནས་ཕར་ག་འདྲས་བྱེད་ཀྱི་ཡོད་ན་དེ་ངས་ཧ་མ་གོ། དེ་གོང་ལ་སྒྲོལ་མ་ལགས་ཀྱིས་འདི་གསུངས་རེད། ཅིག་ལྡི་ལི་གསར་པའི་ལམ་ཟུར་ལ་མོག་མོག་གི་ཚོང་ལས་དེ་གསར་གཏོད་བྱེད་མཁན་ལྟ་བུ་དེ་ད་ཁྱོད་རང་ཚོ་ཆགས་ཀྱི་ཡོད་རེད་དེ། ད་ཡིན་པ་ཡིན་ནའི་ དེང་སང་ཡིན་ན་རྒྱལ་ས་ལྡི་ལི་གསར་པའི་སང་སང་སིང་སིང་ད་ཅིག་ཁུག་ཁུག་ཀྱོག་ཀྱོག་ཚང་མའི་ནང་ལ་བོད་པ་ཙམ་མ་ཡིན་པ་ཅིག་རྒྱ་གར་དང་བལ་པོ་མོག་མོག་བཙོང་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་པའི་སྐོར་ལ་ཅིག་ལྡི་ལི་ནང་ལོགས་བསྡད་མཁན་དེ་ཚོ་གིས་གསུང་གི་འདུག་ཅིག་ད་མོག་མོག་གཞན་པ་དང་བསྡུར་བ་ཡིན་ན་ཁྱོད་རང་ཚོའི་མོག་མོག་ལ་དམིགས་བསལ་འདྲ་བོ་ཅིག་ག་རེ་ཡོད་རེད་པས། ད་ཅིག་མོག་མོག་གཞན་པ་དང་མ་འདྲ་བའི་ཁྱད་པར་འདྲ་བོ་ཅིག་ག་རེ་ཡོད་རེད། ད་དེ་མོག་མོག་ཞིག་ད་དེ་ངས་ཀྱི་ལབ་མ་ཤེས། དེ་ད་དངོས་གནས་ཁོ་རང་ང་ཉི་མ་གཅིག་ཀ་སི་ཊ་མར་ལ་སྐད་ཆ་དྲིས་ནས་ཨ་ནི་ཁྱེད་རང་ཚོ་ལ་ཕར་ངས་ཀྱི་ཕར་པར་ཁོ་ཚོས་ཚུར་ལན་འདི་རྒྱག་གི་རེད་བ། རེད། ངས་ཚང་མ་དགའ་བོ་བྱེད་ཀྱི་འདུག་མོག་མོག་ད་ག་རང་ལ་ཁྱེད་ཚོའི་མོག་མོག་འདི་དཔེ་སོབ་འདུག་ལབ་ཀྱི་འདུག་རེད་བ། ཨ་ནི་ཅཊ་ནི་འདི་ད་སི་པེ་ཤལ་རེད་ཤག་ག་བ་ལས་རག་གི་མི་འདུག་ལྡི་ལི་ད་ཁ་ཨོ་ནེ་ག་ལ་འོ་ད་ལྡི་ལི་ནང་ལོགས་ནས་ཅཊ་ནི་ཁོ་རང་ད་རག་ཡ་ཁོ་རང་མི་འདུག་འདི་འདྲ་བོ་ལབ་ཀྱི་འདུག་ཁོ་རང་ཚོ། ད་སྒྲོལ་མ་ལགས་ཀྱིས་འདི་གསུངས་སོང་། ཁྱོད་རང་ཚོའི་མོག་མོག་ལ་དམར་ཡ་ཅིག་སི་པན་མ་དུར་དེ་དམིགས་བསལ་ཞེ་པོ་ཅིག་ཡོད་རེད་ལབ་ནས་གསུང་གི་འདུག་འདི་ཅིག་སི་པན་མ་དུར་བཟོ་སྟངས་དེ་སྒྲོལ་མ་ལགས་ཀྱིས་ག་ནས་སྦྱངས་ཡིན་པས། ག་འདྲ་ཤེས་ཟེར། དེ་ངའི་པཱ་ལགས་ཀྱིས་བསླབ་སྐྱོ་རེད། པཱ་ལགས་ཀྱིས་བསླབ་སྐྱོ་རེད། གང་ཡིན་ཟེར་ན་ང་ཚོ་ཆུང་ཆུང་ནས་མོ་ཁ་ལག་འདྲ་བོ་ཅིག་ཟ་དུས་ག་ནས་སི་པན་དང་ཨེ་འདྲས་ད་མ་དུར་འདྲ་བོ་ཅིག་བཟོས་དུས་ག་ནས་འོ་ད་འདི་ཨའི་ཌི་ཡ་འདྲ་བོ་ཅིག་སླེབས་སོང་ང་རང་། ཨ་ནི་འདི་ག་ལ་བཙོང་དང་སྒོག་པ་དང་ཚོ་བླུགས། ཨ་ནི་བཟོ་སྟངས་ཁ་ཁ་དེ་སོ་སོ་སོ་ད་འདི་ད་ཕ་མེས་ཀྱི་བསླབ་སྐྱོ་རེད། འདི་སོ་སོ་སོ་གས་ཕ་ད་ག་ལ་འོ་རེད་དི་མག་ཡུ་སི་བྱས་ན་ནི་འདི་བཟོས་ཡིན། མི་མང་པོ་ཅིག་གིས་རྒྱལ་ས་ལྡི་ལི་གསར་པའི་ལམ་ཟུར་ལ་མོག་མོག་བཙོང་ཡས་ཅིག་འདི་ལས་ཀའི་ངོ་བོ་དེ་གོ་བའི་སྐབས་ལ་ལས་སླ་མདོག་ཁ་པོ་ཅིག་མཐོང་གི་རེད། ད་ཡིན་པ་ཡིན་ནའི་ལྡི་ལི་ལྟ་བུའི་ལམ་ཟུར་ལ་མོག་མོག་གི་ཅིག་ཚོང་ལས་གཉེར་ཡས་དེ་ཅིག་རྩ་བ་ཉིད་ནས་ལས་སླ་པོ་ཅིག་ཡིན་གྱི་མ་རེད། གནམ་གཤིས་ཀྱི་ཆ་ནས་དགུན་ཁ་ཧ་ཅང་གྲང་མོ་རེད། དབྱར་ཁ་ཡིན་ན་ཚ་བ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་མི་ཚོགས་མང་པོ་རེད། ཐལ་འཚུབ་ཆེན་པོ་རེད། ད་ཅིག་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་སོང་ཙང་། རྣམ་པ་ཚོ་ཉིན་རེ་ཉིན་རེ་ད་གནམ་གཤིས་དང་མི་ཚོགས་དེ་འདྲའི་ཅིག་གི་གནས་སྟངས་ལ་ཚོང་ལས་བྱེད་དུས་ཙམ་པ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་བས་ཁྱོད་རང་ཚོ་ལ། ཨོ་ད་དཀའ་ངལ་ཆེ་ཤོས་དེ་ད་ཁྲོམ་ས་ཅིག་དེ་བྱས། ང་རང་ཁྲོམ་ས་དེ་ཡག་པོ་མེད་ལ། ཁྲོམ་ས་དེ་ཨ་ནི་དཔེ་དཀའ་ངལ་འཕྲད་ཀྱི་འདུག་ད་ཡང་ད་ཁྲོམ་ས་གཅིག་གི་སྔས་མ་རྙིང་པ་དེ་ཕ་ཡང་ཅེན་ཇི་བྱས་ནས་ཡང་གཞན་པ་ཅིག་ལ་འགྲོ་ཡིན་ར། གཞན་པ་ཅིག་ལ་འགྲོ་ནས་དེ་འདྲའི་དེ་མི་ད་ཏིས་དེ་ད་ཁོ་རང་ཚོ་ཀོ་སི་ཊ་མར་ང་རང་ངོ་རྙིང་པ་ངོ་ཤེས་པ་ད་ཚང་མ་ཡོད་པོ་འདུག་མང་ད་ང་མེན་ད་ང་རང་གི་ཁྲོམ་ས་དེ་དཔེ་དཀའ་ལས་ཁག་པོ་འདུག་ར། དེ་རེད་ཤག་གཞན་པ་ད་དེ་དཀའ་ལས་མི་འདུག་ཚ་བ་གི་དཀའ་ངལ་མི་འདུག་ད་ལྡི་ལི་གི་ཚ་བ་དེ་ཆེན་པོ་ཞེ་པོ་ཡོད་པ་སོང་ཙང་ཚ་བ་ཡོད་རེད་དེ། ད་ཡིན་ན་ཁྱོད་རང་ཚོ་ལམ་ཟུར་ལ་གྲང་གློག་དང་དེ་འདྲའི་གི་མཐུན་རྐྱེན་རྩ་བ་ཉིད་ནས་མེད་དུས་འདི་ཐོག་ལ་སྐུ་ངལ་འཕྲད་ཀྱི་མི་འདུག་བས། ཨོ་ད་ཚ་བ་སྐབས་སུ་ཏིས་དེ་མཚམས་མཚམས་ལ་དཀའ་ལས་འདུག་དངོས་གནས་ཁོ་རང་མོག་མོག་དེ་བཟོས་དུས་ག་ནས་ཕ་རེཤ་ཕ་རེཤ་མ་བཟོས་ན་ནི་དྲི་མ་ཁ་དཀའ་ལས་དཔེ་འདུག་བ། ད་དེ་དུས་ག་ནས་ང་རང་ཚོ་གི་ཚ་བ་དང་ཚ་བ་སྐབས་སུ་ཨོ་ད་དེ་རིང་ཉིན་མོ་དེ་ལ་ཚ་བའི་ཉིན་མོ་དེ་ལ་ང་ཀི་ལོ་20་བཟོ་དགོས་ན་30་བཟོ་དགོས་ན་དེ་ད་ཚ་བ་ལ་ང་20་བཟོས་ན་ཨ་ནི་དེ་རིང་ཉིན་མོ་དེ་ལ་ཚ་བ་དཔེ་འདུག་བསམ་ན་ཨ་ནི་20་བཟོས་ནས་བཞག་བཞག་གི་ཡོད། གནམ་ཚ་བོ་ལ་ད་དཔེ་དཀའ་ལས་འཕྲད་ཀྱི་འདུག་ད་ཅིག་སྒྲོལ་མ་ལགས་ཁྱོད་རང་ཚོས་ཅིག་ལོ་20་ཙམ་གྱི་རིང་ལ་མོག་མོག་བཙོང་བ་དང་བཟོས་པའི་ཉམས་མྱོང་ཕྱུག་པོ་ཅིག་ཡོད་པ་སོང་ཙང་། ད་བོད་པ་མང་པོ་ཅིག་ད་མོག་མོག་ལ་དགའ་བོ་རེད། ད་མང་ཆེ་གིས་སོ་སོའི་ནང་ལ་མོག་མོག་བཟོ་གི་རེད། སོང་ཙང་ཅིག་མོག་མོག་ཞིམ་པོ་དང་ཡག་པོ་ཅིག་བཟོ་དགོས་ཀྱི་ཡོད་ན་གཙོ་བོ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་རེད། མོག་མོག་ཞིམ་པོ་དང་ཡག་པོ་ཡོང་ཡ་ཆེད་དུ་ད་ག་རེ་ང་ཚོས་ཀྱི་ཤ་འདི་བྱས་ཨ་ནི་བཙོང་འདི་དང་མ་ས་ལ་དེ་ཚོ་ཡག་པོ་བྱས་ནས་སྤྲད་ནས་ཨ་ནི་བཟོས་དུས་སྐབས་སུ་མེན་ང་ཚོས་ཀྱི་པགས་བརྫི་ཡ་ཞིག་འདུག་བ། འདི་ལ་དཔེ་མཁས་པོ། པགས་བརྫི་ཡ་དེ་ཡག་པོ་བྱས་ནས་བརྫིས་ནས་ཨ་ནི་མོག་མོག་བཟོས་དུས་ག་ནས་པགས་འདི་ཆུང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 ་བྱས་ན་དཔེ་ཡག་པོ་འདུག་ང་ཚོས་སྔོན་མ་སྐབས་སུ་ཆེན་པོ་ཆེན་པོ་བཟོས་ནས་སྤྲད་ན་ནི་དངོས་གནས་ཁོ་རང་དགའ་བོ་བྱེད་ཀྱི་མི་འདུག་རྒྱ་གར་ཅེས་མེ་སྟག་རེད་ཤག་ལ་བཟང་གི་ཁོ་རང་མི་འདུག་ལ། ད་ཡག་ཤོས་དེ་ལ་པགས་དེ་ཆུང་ཆུང་བཟོས་དང་ཨ་ནི་མོག་མོག་དཔེ་ཞིམ་པོ་ཆགས་ཀྱི་འདུག་ཨ་ནི་སི་པན་མ་དུར་དེ་ཡག་པོ་ཞིམ་པོ་ཅིག་བཟོས་དགོས་ཀྱི་ཡོད་རེད་བ། ད་འདི་ལྟ་ཡིན་པར་སི་པན་མ་དུར་དེ་དང་། ད་མ་འོངས་པ་ལ་ཁྱོད་རང་ཚོས་འདས་པའི་ལོ་ད་ཅིག་20 30་རིང་ལ་ཅིག་ཚོང་མོག་མོག་དང་འབྲེལ་བ་ཡོད་པའི་ཚོང་ཅིག་བརྒྱབ་ཡོད་པ་སོང་ཙང་མ་འོངས་པ་ལ་ཡང་ཅིག་མོག་མོག་གི་ཚོང་ལས་ཀྱི་ལས་གཞི་འདི་ཅིག་རྒྱ་སྐྱེད་བཏང་ཡས་དང་གཞི་རྒྱ་ཆེ་རུ་བཏང་ཡས་ཀྱི་འཆར་གཞི་འདི་འདྲ་ཡོད་པས་ཁྱོད་རང་ཚོ་ལ་དེ་འདྲའི་ཆ་ལ། ཨོ་ད་འདི་ལྟར་དངོས་གནས་འཆར་གཞི་ད་ཡོད་དེ་ཡིན་ནའི་ཡོང་གི་མི་འདུག་བ་ལང་། ཁ་སང་ནས་བསམ་གྱི་འདུག་ན་ནིང་ལོ་ནས་ཨེ་འདྲ་བསམ་སོང་དེ་གི་ང་ཅིག་ཟ་ཁང་འདྲ་བོ་ཆུང་ཆུང་ཅིག་འདེམས་ནས་ཨ་ནི་དེའི་ནང་ལ་ད་མོག་མོག་ད་ཡོད་ཡོད་པ་བྱས། ཨ་ནི་བོད་པའི་ཁ་ལག་གཉིས་གསུམ་བྱས། གང་ཡིན་ཟེར་ན་ང་ཚོ་ལ་ག་དུས་ ཀ་སི་ཊ་མར་སུ་སླེབས་ནས་གི་ཐུག་པ་མོག་མོག་སྐད་ཆ་དྲིས་ཡ་ཡིན། ཀྲིང་མོག་ཤ་བཀྲ་འདི་འདི་གས་དེ་སྐད་ཆ་ཡིན་གཅིག་མིན་གཅིག་དྲིས། ད་འདི་དེ་ལཱཇ་པད་ན་གར་ལ་ཡོད་ན་དཔེ་ཡག་པོ་འདུག་གི་རེད། བཟོས་ཨན་ཊི་ཁྱེད་རང་ག་ཅི་ནས་བཟོ་གི་མེད། ཨེ་འདྲ་ཁོ་རང་ལབ་གི་རེད། ང་ཚོས་ད་ང་ཚོ་ལ་བཟོས་པ་ལ་ས་ཆ་དགོས་རེད་བ། རེད། ལམ་ཁ་ལ་བཟོས་ཆོག་གི་མ་རེད། ད་ངས་ང་རང་བསམ་གི་འདུག་དེ་ཟ་ཁང་འདྲ་བོ་ཆུང་ཆུང་ཅིག་ལཱཇ་པད་ན་གར་རང་ལ་བྱུང་ན་ཨ་ནི་ང་རང་དེའི་ནང་ལ་ཨ་ནི་དངོས་གནས་ཁོ་རང་བོད་པའི་གི་ཁ་ལག་གནད་འགག་མང་པོ་མེད་པ་བྱས། མོག་མོག་བྱས། ཐུག་པ་བྱས། ཨ་ནི་ཀྲིང་མོག་ཤ་བཀྲ་འདི་ཚོ་ཐད་ཀར་དགའ་བོ་བྱེད་ཀྱི་འདུག་རྒྱ་གར་གི། ག་དུས་ཡིན་ནའི་གི་གནམ་གཤིས་གྲང་མོ་ལ་ད་ཁོང་ཚོས་གི་ཐུག་པ་མོག་མོག་ཐུག་པ་ད་སྐད་ཆ་དྲིས་ཡ་ཡིན་པ་རེད། ལགས་སོ། ལགས་སོ། ཨ་ནི་མ་འོངས་པ་ལ་ཁྱོད་རང་ཚོའི་ཚོང་ལས་ཀྱི་འཆར་གཞི་འདི་ཚོ་ལེགས་འགྲུབ་ཡོང་བའི་གི་རེ་བ་དང་སྨོན་འདུན་ཡོད། འདི་ནས་ད་ད་རིང་གི་ང་ཚོས་བཀའ་འདྲི་ཞུ་ས་དེ་རྒྱལ་ས་ལྡི་ལི་གསར་པའི་ནང་ལ་མོག་མོག་གི་ཚོང་ལས་གཉེར་མཁན་སྒྲོལ་མ་ལགས་རེད། སྒྲོལ་མ་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ནས་ད་ཅིག་མོག་མོག་གི་ཚོང་ལས་དང་འབྲེལ་བའི་གནད་དོན་མང་པོའི་ཐོག་ལ་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་གནང་ཞུ་གི། སྒྲོལ་མ་ལགས། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ང་ཚོ་ཐེངས་རྗེས་མའི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས། རྣམ་པ་ཚང་མ་བཞུགས་གདན་འཇགས་དགོས། སྐུ་ཁམས་བཟང་།